ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རེས་ནི་སྤྱི་ལོ་2026ཟླ་བ་5པའི་ཚེས་23རེད། དེ་ཡིན་དུས་ཙམ་ནས་ཨ་ནི་ད་ལོ་75འི་གོང་ལ་ཡང་ཨ་ནི་སྤྱི་ཟླ་5པའི་ཚེས་23འདི་ཨ་ནི་ག་རེ་ཟེར་ན། ཨ་ནི་བོད་མི་རིགས་ལ་ཆག་སྒོ་དང་བོད་མི་རིགས་ཀྱི་བདག་དབང་ཤོར་བ་དང་བོད་མི་རིགས་ཀྱི་རང་དབང་ཤོར་བའི་ཉིན་མོ་གཅིག་ཡིན་དུས། དེའི་སྐོར་ལ་ཡ་ད་ཆིངས་ཡིག་དོན་ཚན་ཟེར་བ་དང་གྲོས་མཐུན་དོན་ཚན་17ཟེར་ཡ་དེ་ཨ་ནི་རྒྱ་མིས་བཙན་དབང་ཐོག་ནས་བཞག་པའི་དེ་འདྲའི་གནས་ཚུལ་སྐོར་ལ་ཡ་ད་དཔྱད་པ་བྱས་ན་བསམ་སོང་། གང་ཡིན་ཟེར་ན། སྔོན་མ་ས་སྐྱ་པཎྜི་ཏས་ཨ་ནི་སོག་པོའི་ཨ་ནི་རྟ་དམག་གི་ལག་པའི་འོག་ནས་རྒྱ་མི་མང་པོ་ཞེ་པོ་ཅིག་ཡོད་པ་གཙང་པོའི་ནང་ལ་ཡང་དམར་བསད་བཏང་ཡག་དེ་འདྲའི་ཅིག་སྲོག་བསྐྱབས་པ་དང་། ད་ག་ནང་བཞིན་རྒྱ་ནག་གུང་ཁྲན་ཏང་དང་ཨ་ནི་གོ་མིན་ཏང་གཉིས་ནང་འཁྲུག་བྱས་པའི་སྐབས་ལ་ཡང་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་དམག་མི་ཁྲི་ཕྲག་མང་པོ་ཅིག་གིས་ཨ་ནི་ད་ལྟ་དཀར་མཛེས་ཁུལ་གྱི་རྩྭ་ཐང་བརྒལ་བྱས་འགྲོ་བའི་སྐབས་ལ་ཡང་ཨ་ནི་ཁོ་ཚོ་མདུན་ལ་ཡང་དམག་མིས་བཀག་རྒྱབ་ལོགས་ནས་དམག་མིས་གོ་མིན་ཏང་དམག་མིས་དེད་ཡོང་པའི་སྐབས་ལ་ཡང་ཨ་ནི་འདི་གས་མང་ཆེ་ནད་པ་ལྟོགས་ཤི་ཐེབས་གྲབས་བྱས་ཨ་ནི་ནད་ཚབས་ཆེ་འདི་འདྲའི་དཀའ་ངལ་ནས་ཤི་གསོན་གྱི་ཉེན་ཁ་ཐུག་པའི་སྐབས་ལ་ཡང་ཨ་ནི་དེ་དུས་དཀར་མཛེས་ཁུལ་གྱི་དགོན་པ་ཁག་ནས་བྱམས་སྙིང་རྗེ་སྒོམ་བྱས་ཁོ་ཚོ་ལ་སྲོག་བསྐྱབས་སྨན་བཅོས་བྱས། ཨ་ནི་ཁ་ལག་སྤྲད། ཨ་ནི་འབྲུ་རིགས་སྤྲད། འདི་མ་ཚད་སྐབས་དེ་དུས་ད་ལྟ་རྒྱ་མིའི་ཀྲོའུ་ཨེན་ལའེ་ཞིག་དང་ཁོ་ཨ་ནི་དཔེ་དེ་ག་ཚོད་གློ་ཚད་ནད་ནས་ཨ་ནི་ཤི་གྲབས་བྱེད་པའི་སྐབས་ལ་བོད་སྨན་བསྟེན་བྱས་ཨ་དྲག་སྐྱེད་བྱུང་བ་འདི་འདྲའི་རྒྱུ་མཚན་ལ་བརྟེན་ནས་མཐའ་མ་མའོ་ཙེ་ཏུང་གིས་ཨ་ནི་ང་ཚོའི་བོད་པ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ད་ཉིན་མོ་འདི་བརྗེད་ཀྱི་མེད་ཟེར་དེ་འདྲས་ཅིག་བཤད་མྱོང་ཡོད་རེད་དེ་ལས། ཡིན་ནའི་རྒྱ་ནག་གུང་ཁྲན་ཏང་འདི་གོ་མིན་ཏང་ལག་པ་ནས་ཚུར་སྲིད་དབང་རག་པའི་རྗེས་ལ་ཡ་ཨ་ནི་ང་ཚོའི་བོད་པའི་གཏམ་དཔེ་ཡོད་པ་ནང་བཞིན་པ་དེ། བྱ་ལན་ཆུ་འཇལ་དང་ཨ་ནི་བཀའ་དྲིན་དྲིན་ལན་ལོག་འཇལ་བྱས་བྱས་ཨ་ནི་ད་ག་ཡ་ཨ་ནི་བོད་ལ་ཡ་དམག་མི་བཏང་བྱས་རེད་པ། ཨ་ནི་བོད་ལ་ཡ་ད་ལྟ་དེ་དུས་ཙམ་ནས་ད་ལྟ་ཨ་ནི་བོད་ལ་དམག་མི་ད་ཞེ་དྲག་ཡོད་མ་རེད། དྲག་ཤོག་བདུན་ཟེར་ལབ་ཡིན་ནའི་དམག་མི་སྟོང་ཕྲག་ལྔ་ཙམ་ཅིག་ལས་ཡོད་མ་རེད། དེའི་སྒང་ལ་རྒྱ་མིས་ད་ལྟ་ཨ་ནི་ནུབ་བྱང་ཅུས་ཟེར་ཡ་དང་ད་ག་ནང་བཞིན་ལྷོ་ནུབ་ཅུས་ཟེར་ཡ་དེའི་ནང་ལ་ཡ་ཨ་ནི་ཐང་འཐབ་དམག་མི་ཟེར་ཡ་ད་དམག་མི་འབུམ་ཕྲག་མང་པོ་ཡོད་པ་དེ་འདྲས་ཀྱི་ད་ལིའུ་ཏང་དང་ལིའུ་ག་སུ་རེད། ལིའུ་ཏང་དམག་དཔུང་དེའི་ནང་ལོགས་ལ་ཡ་ད་ལྟ་ལིའུ་པོ་ཁྲང་དང་ཨ་ནི་ག་སུ་རེད། ཏེང་ཞའོ་ཕིང་གི་དམག་དཔུང་དེའི་ནང་ལ་ཡ་ད་དམག་མི་འབུམ་ཕྲག་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་དེ་ནི་དམག་སྡེ་ཨང་18པ་ཟེར་བྱས་ཨ་ནི་ཁོ་བོད་ལ་ཡ་དམག་སྐྱོད་བྱེད་གར་བཏང་པ་དང་། སྐབས་དེ་དུས་དེའི་སྔོན་ལ་སྔོན་སྐྱོད་དཔུང་སྡེ་ཟེར་མཁན་སྐབས་དེའི་དམག་དཔུང་དེའི་ག་རེ་ཆབ་སྲིད་ཨུ་ཡོན་གཞོན་པ་ཁོ་ཝང་ཆི་མེ། ཨ་ནི་ཁོ་སྔོན་སྐྱོད་དཔུང་སྡེའི་ད་ལྟ་ཧྲི་ཤོག་52པའི་ཨ་ནི་ཁོ་དམག་སྤྱི་དང་ད་ག་ནང་བཞིན་ཨ་ཆབ་སྲིད་ཨུ་ཡོན་གཅིག་ལྕོགས་བྱས་བྱས་ཨ་ཆབ་མདོར་ཡོང་ལ་ཡ་ཨ་ཆབ་མདོར་ཡ་དེ་དུས་ཙམ་ནས་རྡོ་རྗེ་ངག་དབང་གཙོས་པའི་ཞི་དྲག་དཔོན་རིགས་བརྒྱ་སྐོར་ཅིག་དང་ཨ་ནི་བོད་དམག་2500ཅིག་དེ་དང་མཉམ་དུ་ཨ་ནི་ཤོ་སྟར་ལ་གསུམ་གྱི་ད་ཡུལ་དམག་འདྲ་ཡོད་པ་དེའི་སྒང་ལ་ཡ་དམག་རྒྱག་གི་མེད་ཡིན་ཟེར་མ་ལབ་བྱས་ཚན་རྡེབ་བརྒྱབ་བྱས་རེད་པ། དེའི་སྒང་ལ་ཡ་ད་ལྟ་རྡོ་རྗེ་ངག་དབང་དང་ཁོ་ཚོའི་གྲས་མཁན་ཨ་ནི་དེ་འདྲའི་ཆབ་མདོ་ནས་ཡོད་སའི་དགོན་པ་གཅིག་ནང་ལ་ཡ་ཨ་ནི་བསྡད་པའི་སྐབས་ལ་ཁོ་ཚོས་མཚན་བརྒྱབ་ནས་བཙོན་བཟུང་བྱས། འོ་དེ་འདྲའི་ངག་དབང་དང་ད་དེའི་ཞི་དྲག་དཔོན་རིགས་མི་བརྒྱ་སྐོར་དང་ད་ག་ནང་བཞིན་དེ་གི་མི་བོད་པའི་དམག་མི་2500དེ་གའི་རྒྱ་མིས་འཇུ་བཟུང་བྱས་པའི་རྗེས་ལ་ཡ་ལམ་སང་ད་ག་ལ་ཡ་བོད་གཞུང་ལ་བཀའ་བཏང་ནས་ཨ་ནི་རྒྱ་ནག་དང་ནི་གྲོས་མོལ་བྱེད་དགོས་ཡོད། དེ་གྲོས་མོལ་མ་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཡ་ད་ཨ་ནི་དཀའ་ངལ་འཕྲད་ཀྱི་རེད་ད་ཟེར་དམག་གི་ད་ག་ཚོད་རེད། འདི་འདྲས་ཀྱི་ཉེན་ཁ་འཕྲད་ཀྱི་རེད་ཟེར་ཏེ་རྫིག་རྫིག་བསྐུལ་ནས་མཐའ་མ་དེ་ལ་ཡང་ཨ་ནི་བོད་གཞུང་གི་སྔོན་ལ་ཡང་ག་ཚོད་རྩིས་དཔོན་ཞྭ་སྒབ་པས་གཙོས་པའི་མི་ཁག་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་བོད་དོན་ལ་ཡང་རྒྱབ་སྐྱོར་བྱེད་རོགས་ཞུ་གཏུག་རྒྱག་གར་ཕྱིན་པ་རེད། དེ་ལས་རྒྱལ་ཁབ་ཁ་ཤས་ཅིག་གིས་ངག་ཐོག་ནས་རྒྱབ་སྐྱོར་ཡོད་ཟེར་ཡ་མ་དོན་དག་གི་ད་གའི་རོགས་པ་བྱེད་མཁན་སུ་མ་བྱུང་བ་བྱས། དེའི་སྐབས་དང་ལ་ཡང་། རྒྱ་གར་དང་ད་སྲིད་བློན་ནེ་རུས་ཨ་ནི་བེ་ཅིག་བོད་དང་རྒྱ་ནག་གཉིས་བར་ལ་ཡ་ཨ་ནི་ཁོས་སྐད་ཆ་བཤད་བྱས་ཧ་ལམ་འགྲིག་འགྲོ་གི་རེད་ཟེར་ཡ་དེ་འདྲས་ཀྱི་ད་སྐད་ཆ་བཤད་ནས་སྐབས་དེ་དུས་བོད་པ་ཚོ་ལས་ད་ཡིན་རྒྱུ་བྱས་ནས་སྐབས་དེ་དུས་ཙམ་ནས་ཨ་ནི་བོད་ཀྱི་ད་ལྟ་ང་བོད་ད་ལྟ་ང་ཚོའི་བོད་ནང་ལོགས་ཀྱི་དེ་དུས་ཙམ་ནས་ག་སུ་རེད། གྲོས་ཚོགས་འཐུས་མི་འདྲ་དེ་དུས་མི་མང་དང་བླངས་འཐུས་མི་འདྲ་ཚོགས། དེའི་ནང་ལ་མི་མང་པོ་ཞེ་པོ་ཅིག་གིས་ད་རྒྱ་མི་ལ་ང་ཚོ་ཕོ་སེ་མོ་ལ་ཐུག་ནས་འཛིང་གི་ཡིན་ས་ཤི་གི་ཡིན་ཟེར་བའི་སྐབས་ལ་ཡ་ཨ་ནི་ང་ཕོད་ཀྱིས་ད་ང་ཚོ་འཛིང་ཐུབ་ཡག་ཁོ་རང་མི་འདུག་ང་ཚོའི་དམག་མི་ མི་སྟོང་ཕྲག་ལྔ་དྲུག་ཅིག་ལས་ཡོད་མ་རེད་ཁྱོན་བསྡོམས་ནས། དེའི་སྒང་ལ་རྒྱ་མི་ནི་དམག་མི་འབུམ་ཕྲག་ཁ་ཤས་ཡོད་རེད་ཟེར་ཡག་ལ། སྔོན་མ་རྒྱ་མིས་ཧྲང་ཧའེ་ལ་ཡ་ད་ལྟ་ཁོ་ཚོས་དམག་རྒྱབ་བྱས་བཅིངས་འགྲོལ་བཏང་པའི་སྐབས་ལ་ཡ་ང་ཚོས་དེ་དུས་ཨ་ནི་ད་ལྟ་ག་སོ་རེད་ད་ལྟ་ཁོ། སྡེ་དགེ་སྲས། ཨ་ནི་དེ་དུས་ཙམ་ནས་སྡེ་དགེ་དང་བོད་ཨ་ནི་དེ་དུས་ཧྲང་ཧའེ་ལ་ཡོད་པའི་སྐབས་ལ་ཡ་ཉི་མ་ཁ་ཤས་ནང་ལ་ཡ་ད་གོ་མིན་ཏང་དམག་དཔུང་དེ་འདྲས་ད་གང་ལ་གནམ་གྲུ་ཡོད་འོག་ལ་ཡ་ལྕགས་ཁྲབ་འཁོར་ལོ་ཡོད་པ་ད་ཨ་ནི་ཨ་རིའི་བོད་དེ་གོ་མཚོན་ཁྲིད་པའི་དམག་ཤུགས་དེ་ལ་ཡ་གུང་ཁྲན་ཏང་གིས་བོད་དེ་དེ་མ་ཐག་ཏག་ཏག་བཟོས་སོང་། བྱས་ཙང་ང་ཚོས་ད་གླགས་འཁེལ་ཡ་ཁོ་རང་ཡོད་མ་རེད། དེ་ལས་ཨ་ནི། ད་ལྟ་ཁོ་རང་ཚོས་གྲོས་མོལ་བྱེད་གར་ཤོག་ཟེར་ལབ་ཡིན་ན་མི་ཚེ་མི་ཐུབ། སྐད་ཆ་བཤད་པ་ཡིན་ན་ང་ཚོ་བོད་མི་རིགས་ལ་ཆག་སྒོ་མ་ཡོང་ད་དཀའ་ངལ་ལས་འཕྲད་ཀྱི་མ་རེད་ཟེར། དེ་འདྲའི་ད་རྒྱུ་མཚན་མང་དག་ཅིག་བཤད་པའི་མཐའ་མ་དེ་ལ་ཡང་ནི་བོད་གཞུང་གིས་ད་བྱེད་ཡག་གང་ཡང་མེད་པ་དེའི་སྒང་ནེ་ཧ་རུ་གིས་ནི་སྐད་ཆ་བཤད་ཀྱི་ཡིན་ཟེར་ལབ་དུས་ཙམ་ནས་ཨ་ནི་ང་ཕོད་ཀྱིས་གཙོས་པའི་མི་ཁག་ཅིག་སྐུ་ཚབ་ཚོགས་པ་ཁག་ཅིག་རྒྱ་ནག་ལ་བཏང་། རྒྱ་ནག་ལ་ཟླ་བ་5་པའི་ཚེས་23་ཉིན་མོ་དེ་ལ་ཡ་ཨ་ནི་གྲོས་མཐུན་དོན་ཚན་17་ཟེར་ཡ་དེ་ཨ་ནི་བཞག་པ་ཡིན་ཟེར་ཁོ་ཚོས་ཁྱབ་བསྒྲགས། དེའི་སྔོན་ལ་ད་ལྟ་ཨ་ནི་གྲོས་མཐུན་དོན་ཚན་17་དེ་ཚོའི་ནང་ལོགས་ནང་དོན་ཚང་མ་ལ་རྒྱ་མི་ཁོ་རང་ཚོའི་སེམས་ནས་ག་རེ་དྲན་པ་དེ་རེད་མ་གཏོགས་བོད་པ་ལ་ཡ་ད་ལྟ་སྐད་ཆ་དྲིས་ཙམ་ཞིག་མེད་པ་དང་། ལྷག་པར་དུ་དེའི་ནང་དོན་ཁ་ཤས་ཟུར་ཙམ་སྔོན་ལ་ཁོ་རང་ཚོས་བཤད་ཡོང་ནས་འདི་གས་ནི། ང་ཕོད་དང་ཁོ་ཚོའི་སྐུ་ཚབ་ཚོགས་པ་དེ་གས་བོད་གཞུང་ལ་ཡ་ཏར་བཏང་རྗེས་བཀའ་འདྲི་ཞུ་གི་ཟེར་དེ་འགྲིག་གི་མ་རེད། འདིའི་སྒང་མཐའ་མ་འུ་ཐུག་ཁོ་ཚོས་ང་ཚོས་ཨ་ནི་ཐེལ་ཙེ་འཁྱེར་མེད་ཟེར་དེ་ཨ་ནི་རྒྱ་མིས་ཐེལ་ཙེ་རྫུན་མ་བཟོས། མཐའ་མ་དེ་ལ་འོ་དེ་འདྲས་བྱས་རྗེས་ད་ཆིངས་གྲོས་མཐུན་དོན་ཚན་17་ཟེར་དེ་འོ་འདུག་སེ་བཞག་པ་རེད། འོ་ད་འདུག་སེ་བཞག་པའི་འདིའི་གནས་ཚུལ་དེ་གས་ད་ཅིག་ཚང་མས་ཅིག་མཁྱེན་ཐུབ་ན་བསམ། དེ་བཞག་ནས་དོན་ཚན་17་འདི་བཞག་པའི་རྗེས་ལ་ཡ་ག་རེ་ཟེར་ན་མི་ཁ་ཅིག་ད། བོད་མི་རིགས་ཀྱི་ཨ་ནི་ག་ཚོད་རེད་ད་བདག་དབང་དང་གང་ག་ཨ་ནི་དེའི་ཉིན་མོ་ནས་སྐྱེས་པ་རེད་པས་ཟེར་བྱས་ལབ་མཁན་ཁག་ཅིག་ཡོད་རེད། ད་ཕྱི་ནང་མི་མང་པོས་བོད་ནང་ལ་ཡོད་རེད། ཡིན་ནའི་འདི་ཡིན་ནའི་དངོས་ཡོད་གནས་ཚུལ་གང་དེ་འདྲས་མ་རེད། གང་ཡིན་ཟེར་ན། རྒྱ་མིས་བཙན་དབང་དང་རྒྱལ་སྤྱིའི་ཁྲིམས་འགལ་གྱི་ཐོག་ནས་ཨ་ནི་ག་ཚོད་རེད་ད་ལྟ་ཁྲིམས་ཡིག་དོན་ཚན་10 གྲོས་མོལ་དོན་ཚན་17་དེ་བཞག་པ་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདིའི་སྔོན་ལ་བོད་དེ་རང་བཙན་ཡིན་པ་ད་གསལ་པོ་ཞེ་པོ་ཅིག་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། དེ་ཙམ་མ་ཚད་ཨ་ནི་བོད་འདི་ག་རེ་ཟེར་ན། ཨ་ནི་རྒྱལ་ཁབ་བཙུགས་ནས་ལོ་2175་ཙམ་འགྲོ་གི་ཡོད་པ་དང་། རྒྱ་མི་གུང་ཁྲན་ཏང་ཁོ་རང་ཚོ་གུང་ཁྲན་ཏང་བཙུགས་ནས་ལོ་77་ལས་འགྲོ་གི་མེད་དུས་ཙམ་ནས་ད་ག་རང་ནས་ཨ་ནི་བོད་འདི་རྒྱལ་ཁབ་ད་རྙིང་པ་ཞེ་པོ་ཅིག་ཡིན་པ་ད་ཁོ་གསལ་པོ་བསྟན་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ག་རེ་ཡོད་རེད་ཟེར་ན། དེའི་ནང་ལ་ཡ་གྲོས་མཐུན་དོན་ཚན་17་འདིས་ད་ལྟ་དེའི་ནང་ལོགས་ལ་ཡ་ཨ་ནི། སྐབས་དེ་དུས་བོད་ནང་ལ་ཡ་ལམ་ལུགས་གཅིག་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡ་དེ་ལག་ལེན་དང་པོ་ཐོག་མ་དེ་ད་བོད་པའི་ཐོག་ལ་ཡ་བསྟར་བའི་ཁུལ་རེད། གང་ཡིན་ཟེར་དེ་དུས་རྒྱ་ནག་ནང་ལ་ཡ་ད་རྒྱལ་ཡོངས་ཁོ་རང་ཚོ་བཅིངས་འགྲོལ་བཏང་ཚར་བ་རེད། བོད་འདི་དེ་དུས་ཙམ་རྒྱ་མི་ཁོ་རང་ཚོས་བཅིངས་འགྲོལ་བཏང་རྒྱུ་ཡིན་དུས་ཞི་བའི་བཅིངས་འགྲོལ་བཏང་བ་ཡིན་ཟེར་དུས་ཨ་ནི་བོད་ཀྱི་དེའི་ཁོ་ཚོས་གྲོས་མཐུན་དོན་ཚན་17་འདི་ནས་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་སྔར་ཡོད་པའི་ཨ་ནི་གོ་ས་དང་ཨ་ནི་དབང་ཆ་དེ་གའི་རང་འཇགས་བཞག་གི་ཡིན། བོད་གཞུང་གི་ད་ལྟ་དཔོན་རིགས་ཆེ་ཁག་ཚང་མ་ལོག་འགྱུར་བ་གང་བཏང་གི་མེད། བོད་ཀྱི་ལམ་ལུགས་འགྱུར་བ་བཏང་གི་མེད་ཟེར་ལབ་དུས་ག་རེ་ཟེར་ན། སྐབས་དུས་རྒྱ་ནག་གུང་ཁྲན་ཏང་གི་རྒྱལ་ཁབ་ནང་ལོགས་ལ་ཡ་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་འདི་དང་བོད་ཀྱི་དེ་སྔའི་ཨ་ནི་ལམ་ལུགས་གཉིས་ཁོ་གཉིས་ལམ་ལུགས་གཉིས་ཡིན་དུས་རྒྱལ་ཁབ་གཅིག་ལ་ལམ་གཉིས་ཟེར་ཏེ་ལག་ལེན་བསྟར་བའི་ཁུལ་རེད། དེ་ལས་ཨ་ནི་ལོ་ཁ་ཤས་ལས་མ་ཕྱིན་པར་ཨ་ནི་རྒྱ་མི་ཁོ་རང་ཚོས་ད་བོད་མི་རིགས་དེ་གི་ཏག་ཏག་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་བོད་དགའ་ལྡན་ཕོ་བྲང་གཞུང་དེ་མེད་པ་བཟོས། ཨ་ནི་རྒྱ་མི་ཁོ་རང་ཚོས་ག་སོག་རེད། ད་ལྟ་མི་དམངས་སྲིད་གཞུང་ཟེར་ཅིག་ཡར་བཙུགས་པ་ཡིན་ཟེར་བྱས་ཨ་ནི་1965་ལོ་ལ་ཡ་ཨ་ནི་དེ་འདྲའི་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཟེར་ཅིག་བཙུགས་ཁ་བྱས་པ་རེད། དེ་ལས་དེའི་ག་རེ་ཟེར་ན་དབང་ཆ་འདི་རྒྱ་ནག་གི་ད་ལྟ་བོད་ལ་ཡོད་པའི་ཨ་ནི། ཀྲུང་གུང་བོད་ལས་དོན་ཨུ་ཡོན་ལྷན་ཁང་ཟེར་དེའི་དམར་ཤོག་སྒྲིག་འཛུགས་འདི་རྒྱ་མིའི་ལག་པར་ཡོད་མ་གཏོགས་བོད་པ་ལ་ཁྱོན་ཡོད་མ་རེད་ད། བོད་པའི་ནང་ལ་ཡང་གང་ཡིན་ཟེར་ན་ད་ག་སུ་རེད། བོད་པའི་སྔོན་མ་ལྟ་བུ་ཡི་ལུག་ཤ་སྐྱེས་ནས་ཁྱི་ཤ་བཙོང་མ་ནང་བཞིན་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་གཅིག་གི་ཨ་ནི་ཀྲུའུ་ཞི་ཟེར་བ་རེད་པ། ད་ག་འདྲའི་ཚོགས་གཙོའི་ཟུར་འདི་འདྲའི་བོད་པ་རེ་གཉིས་བསྐོས་ཡོད་རེད། དེ་ལས་ཡིན་ན་འདི་གའི་དབང་ཆ་ཁྱོན་ཡོད་མ་རེད། འདི་གའི་གུང་ཁྲན་ཏང་གི་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཏང་ཨུའི་ཚོགས་འདུའི་ནང་སླེབས་དུས་ཁོང་ཚོ་ག་དུས་ཡིན་ནའི་ཨང་གཉིས་པ་གསུམ་པ་ཡིན་དུས་ཨ་ནི་ཨང་དང་པོ་ཡིན་པའི་རྒྱ་མིའི་ཏང་གི་ཧྲུའུ་ཅི་དེ་ཐག་གཅོད་བྱེད་ཀྱི་ཡོད་དུས་འདི་བོད་ལ་ཡང་དབང་ཆ་ག་གེ་མེད་པ་དང་། ལྷག་པར་དུ་ཨ་ནི་རྒྱ་མིས་ག་རེ་ཟེར་བ་རེད་ཟེར་ན་བོད་ལ་ཡང་ཨ་ནི་གཅིག་གི་དམངས་གཙོའི་གཅིག་གྱུར་ཟེར་དེ་བཏང་པའི་རྗེས་ལ་ཡ་ད་ཨ་ནི་ཆིངས་ཡིག་དོན་ཚན་བཞག་ནས་དམངས་གཙོའི་གཅིག་མཐུན་བྱས་པའི་རྗེས་ལ་ཡ་བོད་མི་མང་རང་ཁྱིམ་རང་བདག་དེ་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་ཡར་ལངས་པ་དང་བདེ་སྐྱིད་འཚོ་བ་ཡོད་ལབ་ཀྱི་ཡོད་རེད། དེ་ལས་འདི་དངོས་ཡོད་གནས་རྩ་ནས་མ་རེད། དོན་དག་ངོ་མའི་ཐོག་ལ་ཡ་1959་ལོ་སྐོར་གཅིག་པོ་ལ་ཡ་རྒྱ་མིས་བོད་ངོ་ལོག་ཟིང་འཁྲུག་ཨ་ནི་རྩ་མེད་བཟོས་པའི་ཟེར་བའི་སྒང་ལ་མི་87000་ལྷག་ཙམ་ཅིག་ཁོ་ཚོས་རྩ་མེད་བཟོས་པ་ཡིན་ཟེར་ཁོ་རང་ཚོའི་ཡིག་ཆ་ནང་ལབ་ཀྱི་ཡོད་རེད་ད། དེ་ང་ཚོ་བོད་པའི་ལམ་ཕྱོགས་མ་རེད། ད་རྒྱ་མི་ཁོ་རང་ཚོས་ད་བོད་པའི་ཨ་ནི་ངོ་ལོག་ཇག་པ་87000་རྩ་མེད་བཟོས་པ་ཡིན་ཟེར་ཡོད། ད་ད་ག་ནང་བཞིན་ཨ་དེ་ནས་ག་སུ་རེད། ད་ལྟ་སློབ་གསོ་ཆེན་པོའི་གསུམ་ལས་འགུལ་ཟེར་ཡ་དང་རིག་གནས་གསར་བརྗེའི་ནང་ལོགས་ལ་ཡ་ད་དེ་འདྲའི་ནང་ལ་ཡ་ཨ་ནི་བོད་ཀྱི་དགོན་པ་གཏོར་བཤིག་བཏང་རེད་པ། བོད་དང་ཆོས་ཀྱི་རིག་གཞུང་མེད་པ་བཟོས་བྱས་དགོན་པ་6000་ལྷག་ཙམ་ད་བ་འདི་གཏོར་བྱས་གྱང་རོ་བཟོས་ཡོད་པ་དང་། འདིའི་ནང་གི་བོད་པ་མང་པོ་ཞེ་པོ་ཅིག་ལ་ཡ་ད་འཐབ་འཛིང་དང་ཁ་ཤས་སྡུག་སྦྱོང་མནར་གཅོད་དེ་ནི་ཨར་མ་དང་ཆུ་ལ་མཆོངས་རང་ཤི་བརྒྱབ་པ་དེ་འདྲས་སོགས་ད་དུས་མིན་རྐྱེན་འདས་ཀྱི་བོད་མི་ས་ཡ་1་དང་200,000་ལྷག་ཙམ་ཞིག་ད་དུས་མིན་རྐྱེན་འདས་ཤི་བ། ད་འདི་སྔོན་མ་85་ལོའི་ཨ་ནི་གསུམ་བཅུའི་དུས་དྲན་སྐབས་ལ་ཡ་བོད་གཞུང་གི་དེ་དུས་དྲིལ་བསྒྲགས་ལས་ཁུངས་ཀྱི་དེ་དུས་དྲུང་ཆེ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་དེ་དུས་མར་གསལ་པོ་ཅིག་གསུངས་ཡོད། ད་བོད་དེ་དུས་ག་འདྲས་ཤི་བ་དང་ག་འདྲས་བྱུང་བའི་སྐོར་དེ་གི་གནས་ཚུལ་དེ་ཡིན་དུས་ཙམ་ནས་ད་འདི་ག་ཚོད་ཤི་ཡོད། ད་ག་ནང་བཞིན་བོད་པ་དེ་ད་ལྟ་བོད་ཀྱི་ད་གནའ་བོའི་གྲོང་ཁྱེར་དེ་གའི་གང་ག་རྒྱ་གྲོང་འགྱུར་གྲུབ་ཡོད་རེད། བོད་པ་གང་ལོག་ལ་ཡ་ད་སྔོན་མ་བོད་རྙིང་པའི་སྐབས་ལ་ཡ་སྔ་མོ་སྔ་མོ་དུ་བོད་པས་རྒྱ་མི་དང་བོད་པ་ཆང་ས་གཉེན་སྒྲིག་བྱེད་མཁན་དེ་གར་ཀོ་ཀོ་ཡག་ཟེར་ལབ་ཀྱི་ཡོད་རེད། ད་ད་ལྟ་མང་ཆེ་ད་བོད་པ་དེ་གའི་མང་ཆེ་ད་རྒྱ་མི་རྒྱ་མི་རིགས་གཉིས་པ་ཡིན་པའི་དེ་འདྲའི་ཀོ་ཀོ་ཡག་འདྲ་འགྱུར་བཞིན་པ། ཨ་ནི་བོད་པ་མ་ཁ་ཅིག་ད་བོད་སྐད་ཡག་པོ་མ་ཤེས་མཁན། ད་ཁ་ཤས་བོད་སྐད་ཤེས་ནས་བོད་སྐད་མ་རྒྱབ་བྱས་ཨ་ནི་རྒྱ་སྐད་རྒྱག་ཡག་ཨ་ནི་རྒྱ་ཡིག་དེ་འདྲ་སྤུ་གུར་དེ་ཚོ་མང་ཆེ་ལ་ཡ་ཨ་ནི་དེ་འདྲའི་རྒྱ་མིས་ད་ལྟ་ཨ་ནི་གཅིག་གི་བོད་ཀྱི་སོན་རྩ་འདི་གའི་ད་མ་འོངས་པའི་བོད་དེ་མེད་པ་བཟོ་ཡག་ཆེད་དུ་ཨ་ནི་རྒྱ་མི་ཁོ་རང་ཚོ་རྒྱ་ནག་བཏང་ཡག་ད་དེ་མེད་ན་ཁོ་ཚོ་གཏན་འཇགས་སློབ་གྲྭ་སོགས་རེད། ཁོ་ཚོ་ཞག་སྡོད་སློབ་གྲྭ་སོགས་རེད། དེ་འདྲའི་ནང་བཞག་བྱས་ཨ་ནི་རྒྱ་མི་རིགས་རིག་གནས་བསླབ་ཡག་དེ་འདྲས་བྱས་བྱས་ད་གང་ལྟར་བོད་དེ་རྒྱ་ཡུལ་དུ་གྱུར་པ་དང་བོད་མི་རིགས་དེ་མི་ཡུལ་གྱི་དམྱལ་བ་ཆགས་བཞིན་པ་ད་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་གུང་ཁྲན་ཏང་གིས་བོད་ལ་ཡ་ཨ་ནི་གྲོས་མཐུན་དོན་ཚན་17་བཞག་ནས་ལག་ལེན་ག་གེ་ད་གས་ཕན་ཐོགས་ག་གེ་བྱུང་ཡོད་མ་རེད། གྲོས་མཐུན་17་ཟེར་ཡ་དེ་ཨ་ནི་ཁོ་བཞག་ནས་ལོ་ཁ་ཤས་ནང་ལ་ཨ་ནི་ཁོ་རང་ཚོ་རྩིས་མེད་རྡོག་རོལ་བཏང་བྱས་ཨ་ནི་མེད་པ་བཟོས། ཨོ་ངས་ད་ལྟ་གོང་ལ་ཞུས་པ་འདི་གས་རེད། དེ་ཡིན་དུས་ཙམ་ནས་ད་བོད་པ་ལ་ཡ་ག་གེ་གི་ད་གེ་ཁེ་བཟང་དང་གཅིག་གི་བོད་པ་ལ་ཡ་ཕན་ཐོགས་འདི་ག་གེ་བྱུང་ཡོད་མ་རེད། གང་ཡིན་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་70000་ནང་ལ་གསུངས་ཡོད་རེད། 59་ལོ་ལ་ཡ་ཨ་ནི་བོད་ལ་ཡ་རྒྱ་མིས་དཔེ་དེ་ཡར་རྒྱས་བཏང་ལས་སྡུག་གུ་བཏང་དེ་ད་གནས་སྟངས་དེ་མང་བྱུང་ཤག་ད་ག་ནང་བཞིན་ཨ་ནི་79་ལོ་ལ་ཡ་རྒྱ་ནག་སྐབས་དེའི་ཨ་ནི་སྤྱི་ཁྱབ་དྲུང་ཆེ་ཝུ་ཡའོ་པང་ཨ་ནི་བོད་སླེབས་པའི་སྐབས་ལ་ཡ་ཝུ་ཡའོ་པང་འུ་ཐུག་བྱས་ཨ་ནི་ག་རེ་ལབ་པ་ཟེར་ན། བོད་ཀྱི་ད་ལྟའི་གནས་སྟངས་འདི་སྐབས་དེའི་གནས་སྟངས་འདི་59་གོང་གི་བོད་རྙིང་པ་ལས་སྡུག་གི་འདུག་ཟེར་འདི་འདྲས་ད་དངོས་ཡོད་གནས་ཚུལ་བཤད་ཡོད་དུས་ཙམ་ནས་ཨ་ནི་རྒྱ་མིས་ད་གྲོས་མཐུན་དོན་ཚན་17་བཞག་ནས་ད་ག་རེ་བྱུང་འདུག་ད་ག་ནང་བཞིན་ད་ལྟ་གྲོས་མཐུན་17་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་བོད་ལ་ལག་ལེན་བསྟར་བ་དེ་ཁུངས་འཁྱོལ་གྱི་ཡོད་མ་རེད་ལ་དེ་གསལ་པོ་བསྟན་ཡོད་ལ། དེ་ནང་བཞིན་ཧོང་ཀོང་ལ་ཆ་བཞག་གི་ཡིན་ན་ལས་ཁོ་ཚོས་དེ་དུས་ཏེང་ཞའོ་ཕིང་གིས་ཧོང་ཀོང་ལོ་50་ནང་ལ་ཡ་ཨ་ནི། མ་ཀྲའོ་ཕའོ། ག་ས་ཝུ་ཀྲའོ་ཐེ་བ་ཟེར་ག་ཟེར་ན། ཨ་ནི། རྟ་ཡི་རང་འཇགས་རྒྱུག་ཞབས་བྲོ་རང་འཇགས་འཁྲབ་ཟེར་འདི་འདྲས་ཀྱི་ལབ་བྱས་གང་ལྟར་ག་རེ་བཤད་དགོས་ལབ་དུས་རྒྱ་ཧོང་ཀོང་གི་གནས་སྟངས་འགྱུར་བ་ཁྱོན་བཏང་གི་མེད་ཟེར་ལོ་50་ནང་ལབ་ཡོད་རེད། དེ་ལས་ལོ་ཧོང་ཀོང་ཁོ་རང་དེ་རྒྱ་ནག་གུང་ཁྲན་ཏང་ལག་པའི་འོག་ཚུད་པ་དང་ཡ་ལོ་ལྔ་དྲུག་ཕྱིན་ལས་ད་རྒྱ་ནག་གུང་ཁྲན་ཏང་ནང་བཞིན་དམ་པོ་དང་མི་གང་ག་ལོག་ལ་ཡ་སོ་སོའི་ལྟ་བ་མ་མཐུན་པ་དེ་མི་གང་ག་བཙོན་འཇུག་བྱས། ཨ་ནི་དྲག་གནོན་བཏང་ས་དྲག་གནོན་བཏང་འོ་ཨ་འདྲས་བྱས་བྱས་ད་ཧོང་ཀོང་དེ་ད་བཟོ་ལྟ་ཁྱོན་ནས་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་ལྟ་སྲོལ་དེ་ཚོ་མེད་པ་ཆགས་ཡོད་དུས་ཙམ་ནས་ད་ད་ལྟ་ཐེ་ཝན་ཆ་བཞག་ནས་ཐེ་ཝན་དུ་དངོས་གནས་དྲང་གནས་རྒྱ་མི་རིགས་འཁྲུལ་མེད་རེད་གོ། རེད་དེ་ཐེ་ཝན་གྱི་ད་ལྟའི་གོ་མིན་ཏང་གཞུང་གིས་ག་རེ་ལབ་དགོས་ཟེར་ན་ང་ཚོ་རྒྱ་ནག་གུང་ཁྲན་ཏང་འོག་ལ་མེད། ང་ཚོ་ཀྲུང་ཧྭ་མི་སེར་རྒྱལ་ཁབ་ཟེར་དེ་རྒྱ་ནག་གུང་ཁྲན་ཏང་སྔོན་ནས་ལོ་100་ཙམ་ཕྱིན་པའི་ལོ་རྒྱུས་ཡིན། གཞུང་ངོ་མ་དེ་ང་ཚོ་ཡིན། བྱས་ཙང་ང་ཚོ་ཁོང་ཚོ་མཉམ་དུ་ལམ་ལུགས་གཅིག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་དེ་འགྲོ་གི་མེད་ཟེར་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་དེ་ད་རྒྱ་ནག་གི་སྐབས་དེའི་གྲོས་མཐུན་བཅིངས་དུས་བཙན་དབང་འོག་བཞག་པའི་མ་བིན་བཤད་པ་འདི་འདྲས་དང་ད་ལྟ་ཧོང་ཀོང་དང་རྒྱ་ག་ས་ཐེ་ཝན་ལ་ཡ་འདི་འདྲས་ཀྱི་ཁོང་ཚོ་ལ་ཡ་དེ་ཁུངས་འཁྱོལ་མེད་པ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ད་ག་ནང་བཞིན་འདི་ཡིན་དུས་ཙམ་ནས་ད་ད་ལྟ་ང་ཚོས། སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་གཙོ་བོ་བོད་ནང་ལ་ཡ་ད་བོད་མི་རིགས་ལ་ཡ་ད་ག་སུ་རེད་ད་གཅིག་གི་ཤུལ་མེད་མ་འགྲོ་བ་དང་བོད་ཀྱི་རིག་གཞུང་དེ་སྲུང་སྐྱོབ་གནང་ཡ་ཆེད་དུ་ཨ་ནི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཨ་ནི་དུ་ཕྱག་བཞེས་གནང་བ་དང་ཆབས་ཅིག་ཨ་ནི་རྒྱ་མི་གལ་སྲིད་བོད་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐང་དངོས་གནས་དྲང་གནས་སྤྲད་པ་ཡིན་ན་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ཟེར་བྱས་མཉམ་གནས་བྱེད་ཀྱི་ཡིན་གསུངས་ཡོད་མ་གཏོགས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་རྒྱ་མིའི་འོག་འགྲོ་གི་ཡིན་རྩ་ནས་གསུངས་ཡོད་མ་རེད། ཡང་འདི་དེང་སང་མི་ཁ་ཤས་ཀྱིས་གོ་ནོར་ཐེབས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ངས་འདིའི་སྒང་ནན་བཤད་བྱས་ན་བསམ། བྱས་ཙང་ད་ཡིན་ནའི་ལས་རྒྱ་མིས་ ང་ཚོའི་དབུ་མའི་ལམ་དང་བོད་མི་ཡོངས་ལ་རང་དོན་མཚུངས་པའི་ག་སུ་རེད། མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐང་དགོས་ཡོད་ཟེར་ཡ་དེ་ཨ་ནི་རྣམ་པར་རྒྱལ་བའི་བོད་རང་བཙན་དང་ཕྱེད་རང་བཙན་དང་རང་བཙན་རྩོད་ཀྱི་འདུག་ཁ་སེང་གེ་ཆེན་པོ་གཏོང་གི་འདུག་བྱས་བྱས་འོ་དེ་འདྲས་ལབ་ནས་ངོས་ལེན་བྱེད་ཀྱི་མེད་དུས། ད་ང་ཚོ་བོད་པ་འདི་གས་ད་གཞི་ནས་ང་ཚོ་བསམ་བློ་ཞིག་བཏང་བྱས་ད་རེས་ད། དུས་མཐུན་དོན་ཚན་17་ཟེར་ནས་ཨ་ནི་ཁོ་འདི་བྱས་ནས་ལོ་ངོ་75་འཁོར་བའི་དུས་དང་བསྟུན་བྱས་ང་ཚོས་སྔོན་མའི་བོད་ནང་རྒྱ་མི་དང་འབྲེལ་བ་བྱས་པའི་གནས་སྟངས་འདི་ག་ལ་བསམ་བློ་ཡག་པོ་ཞིག་བཏང་བྱས་རེད་བ། རྒྱལ་སྤྱིའི་འགྱུར་འགྲོས་དང་མཐུན་པའི་ཐོག་ནས་བོད་འདི་ག་འདྲས་བྱས་ད། ག་སོ་རེད། ང་ཚོ་བོད་དོན་གྱི་རྒྱབ་སྐྱོར་འདི་དང་བོད་དོན་རྒྱབ་སྐྱོར་ལས་འགུལ་གང་མང་མང་ཡོང་བ་དང་། བོད་ཀྱི་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་གི་ཐོག་ལ་ཡ་ཨ་ནི་མི་ཚང་མ་ལོག་གི་ད་མགྲིན་དབྱངས་གཅིག་གྱུར་དང་། ཨ་ནི་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་ལས་འགུལ་མང་ཙམ་ཞིག་སྤེལ་དགོས་ཀྱི་རེད་བསམ། ད་ང་མི་རྒན་གོག་ཤི་ག་ལ་མེད། དེ་འདྲའི་ང་རའི་བསམ་ཚུལ་ཙམ་ཡིན། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་འདིའི་ལོ་ལ་ཡ་དགའ་རྟགས་དང་ཨ་ནི་བརྒྱུད་སྐུར། ད་ག་ནང་བཞིན་ག་སོ་རེད། ཨ་ནི་མཆན་འགོད་གནང་ཡ་ཨ་ནི་གལ་ཆེན་པོ་ཡིན་ཙང་འདི་འདྲ་གནང་རོགས་ཅེས་ཞུ་གི་ཡིན། ཐུགས་རྗེ་ཆེ།